ཧེ་ལོ། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། ཨ་ནི་welcome back to my channel. ཨ་ནི་ད་དེ་རིང་ང་ཚོ་ག་ས་ད་ཕ་སྦེང་ལོར་ཐོན་འགྲོ་ཡ་ཡིན། ཨ་ནི་སྦེང་ལོར་ཀོ་པི་last day ཡིན་པ། ད་དེ་འདྲ་ཆུ་ཚོད་12དང་པོ་ཙམ་ཐོན་ཡ་ཡིན། ཨ་ནི་ད་སི་vlog ཆུང་ཆུང་ཅིག་རྒྱག་དགོས་བསམ་སོང་། ཨ་ནི་གཟིགས་རོགས་གནང་། ད་མོ་ཆེན་པོ་རྒྱག་ཤག Okay, stay tuned. ང་ཁ་ལག་ཟ་ལེ་ཡིན། ང་རོགས་པ་ཐུག་ས་རོགས་པ་ཁ་ལག་ཟ་ལེ་རེད། ང་ཚོ་འདི་breakfast སླེབས་སོང་། breakfast ཟས་རེད། ད་ང་ཚོ་མི་འདི་ཞོགས་ཇ་ཟ་ས་ར། ད་དེ་ནས་ཡ་གཅིག་ཅ་ལག་ཅིག་ལྟ་ག་འགྲོ་ཡ་ཡིན། ཕྱུ་པ་རེ་ཅག་འགྲོ་ཞིག་ལྟ་དགོས་བསམ་སོང་ར། ཨ་ནི་གཟིགས་རོགས་གནང་། ང་ཚོ་ཡིན་shopping ནང་བསྡད་བསམ་འདུག་བསམ་བློ་བཏང་གིན་བཏང་གིན་shopping བྱེད་དེ་ཤི། ཕྱུ་པ་ཉོ་ལེ་རེད། འདི་ཨ་གྲོགས་ཉོས་རེད། འདི་ང་ཉོས་རེད། ཨ་ནི་འདི་ང་རེད། ད་པང་གདན་དང་འགྲོ་རེད། ང་ཚོ་ཉོས་ཡིན། ང་ཚོ་ཕྱུ་པ་ད་ཉོས་མེད་ར། ང་ཚོ་རེ་ཅག་ཉོས། ང་ཚོ་རེ་ཅག་འདི་ཉོས། འདི་brown། brown གཉིས་བྱས། ཨ་ནི་འདི་གཅིག་ལྗང་སེར་གཉིས་བྱུང་འདུག་ཨ་འདི་འདི་བྱེད་ཀྱི་ཡིན། འདི་design གསར་པ་འདྲ་ཞིག་དང་སྣང་བ་འདྲ། གཞན་པ་ང་color འདི་འདི་ཡོད། ཨ་འདི་ཉོས། ཨ་འདི་ཡང་ཡིན། འདི་ཡོང་རྒྱུ་བཟོས་ཅིག་ཉོས་རེད། ཨ་ནི་མཇུག་མ་འདི་ལ། ཕྱུ་པ་ཟླ་སྒྲོན་ཤོབ་རེད་ཡ། ཨོ་ཁེ། ཨ་ནི་གཟིགས་རོགས་གནང་། ད་ད་རོ། ད་ལོག་རེད་རེད། ད་ཚོ་བ་ལང་ཡོད་ལ་ཇུས་སྟོན་རེད། ལོག་ད་ལོག་འགྲོ་འདུག་འདུག་ཉེ། ད་ཡང་ང་ཚོ་མ་འགྲོ་ངས་ཇུས་བཏུང་ཡ་ཞུས་ཤག་ད་ད་ཅ་ལག་ཚང་མ་དེ་བཞག་ཡོད་དེ་ར། ད་ཡང་ཇུས་བཏུང་ཡ་རེད་ཤག་ང་ཚོ། འདི་ག་རེ་འདི་མཉམ་འབྲེལ་complex མ་ར། འདི་ག་རེ་མཉམ་འབྲེལ་གྱི་བ་ཟེར་complex ཞིག་འདུག་དེ་རེད་ཤག་ང་ཚོ་འདི་ནས་ཇུས་གཅིག་བཏུང་ཨ་ནི་འགྲོ་ཡ་རེད། ང་ཚོ་འདི་ང་ཚོ་ཡིན། ཁོང་ཚོ་ཡིན་ice cream ཟ་གི་ལ་སོ། Mango ice cream། མོ་དེ་རིང་hot drink རེད་ཤག ginger lemon། ང་orange juice། ཨ་གནམ་གཤིས་སྐྱིད་པོ་འདུག་ཆར་པ་རྒྱག་འགྲོ་འགྲོ་འདུག་ང་ཚོ་མའི་སོར་འབྱོར་སོང་། ད་ལྟ་Nexus Mall ལ་ཡོད། ཨ་ནི་དེ་ནས་ཡར་སྐོར་ར་བརྒྱབ་ཨ་ནི་འགྲོ་ཡ་ཡིན། ང་ཚོ་དགོང་དག་གི་train རེད། དེ་ཁོ་decoration རེད་ཤག་ང་ཚོ་ག་འགྲོ་ཡ་རེད། H&M སྐོར་ར་རྒྱག་རེད། ང་ཚོ་སྐོར་ར་ཅིག་རྒྱག་འགྲོ་ཡ་རེད། ཨ་ནི་ཟ་ཡ་རེད། ཀེ་ཨ་ནི་གཟིགས་རོགས་གནང་ཚང་མ་ལོ་ལ། ཀེ་ཅག་གི་ཁྲོམ་རེད། ད་ཁོང་ཚོ་ཡིན་དུས་ནང་ལོགས་གཟུགས་ག་རེ་ཡོད་ན། ནང་ལོགས། ག་དུ་ནང་ལོགས་ལ། ཨ་ལས་ནང་ལོགས་ནས་ཕར་གཏོང་གི་འདུག་སྙིང་རྗེ་ལ། ཕར་རྒྱག་ག་ཨོ་ཀེ། ང་ཚོ་དེ་H&M ལ་འཛུལ་ག་ལེ་ཡིན། སེལ་ཡོད་ཤག up to 50% ལ་འཁྲིད་ཤག་གང་ཞིག་སེལ་ཡོད་ན་མི་འདུག་དེ་ཁ་ལག་ཟ་རེད། Light tea། H&M ནས་ཅ་ལག་རག་མ་སོང་ལ། H&M ཅ་ལག་ཡག་པོ་མི་འདུག་ཁོ་ཁོ་ཉོས་རེད། Now we are having ཐང་ཚང་མ་ཟ་དེ་རེད། ཐང་ས་སོ་ང་ཚོ་ཡིན་དེ་ཟ་དེ་རེད། ཉག་ག་ཞིག་འདུག་ག་སེ་ལོང་ནུ་ན། གར་གོ། ཉག་ག་ཞིག་འདུག་ཁོ་གོ་གུ་ལ་སོ་གོ་གུ། ད་ལ་སྟེ། ག་སེ། Last final མོ་གོ་ལ་སོ། མོ་གོ་ལ། ད་མོ་ང་ག་བ་ནས་གོ། ག་ནས་གོ་སྦེང་ལོར་ནས། སྦེང་ལོར་ཉོ་གོ་ལ། ད་ཡང་སྦེང་ལོར་ཉོ། ད་ང་ཚོ་མོན་ཚར་སོང་། ད་དེ་ནས་ལོག་འགྲོ་ཡ་ཡིན། ད་ང་ཚོ་ཏོག་ཙམ་དགོང་དག་ཊེན་རེད། ཝའོ། ཆ་ག་ལ་རེད། བའི་བའི། སྦེང་ལོར་དང་མའི་སོར་ཚར་སོང་། ཨོ་ཀེ། ཨ་ནི་གཟིགས་རོགས་གནང་། ད་ངས་སྦེང་ལོར་སླེབས་རན་རྒྱག་ལོ་ལ། ད་ང་ཚོ་སྦེང་ལོར་འབྱོར་སོང་། ཨ་ནི་ད་འགྲོ་དུས་ནང་ལ། ཚང་མ་དང་པོ་ད། ད་ཨ་མི་རི་ཀའི་མཛེས་མ་དཔེ་ཆ་ཤི། ང་འགྲོ་ར་མཛེས་ར་འགྲོ་ཤི། བཱ་ཧུ་བ་ལི། ད་སུ་ཁྲིས་ང་ཀྱལ། དེ་རིང་ཡང་ཟ་བ་རེད། གང་ཟ་བ་རེད་ད། བཱ་ཧུ་བ་ལི་འགྲོ། ཨོ་ཨོ་ཨོ། ད་གི་ཅང་གི་སུ་ཁྲིས། Thank you, Anna. ད་འགྲོ། ཅི་ད། དེ་བཱ་ཧུ་བ་ལི་རེད་ལ་ཡིན་རོ། ད་ང་ཚོ་འདི་ནང་འགྲམ་ལ་ཆུ་ལུད་ལ་སླེབས་བ། ཀེག་ཡོད་ཟ་འགྲོ་ཟེར་ར། ཁ་སང་ནས་ཀེག་ཡོད་ཟ་འགྲོ་ཟེར་ར། བེ་ལེ་ཀོ་པི་ཟ་ར་མ། འདི་རིང་ང་ཚོ་ཡིན་ཀེག་ཉོ་ག་སླེབས་ཡིན། ཀེག་ཡོད་ཞིག་ར་འོ་དོ། ནིའུ་ཡར་ལ་ད་ནི་གོ་གོ་ཅིག་ཉོས་དང་། ནིའུ་ཡར་ལ་ད་གོ་གོ་ཅིག་ཉོས་ལ་ཞིག་ད་ང་ཚོའི་གདོང་པ་ལ་ཏོག་ཤོར་གདོང་པ། ད་ཅི་ལི་ད་ད། ང་ཚོ་གཉིས་སླེབས་ར་དེ་ཁོ་མི་ཡོད་མང་པོ་ལ་ཞིག་ད་ང་ཚོ་ཡང་དེ་ཟེར་ཏེ། ཨའི་སི་ཀྲིམ་གཅིག་གཅིག་ཟ་ཡ་མ་རག་གི། ད་ང་ཚོ་ཡིན་འགྲོ་དེ། འཇོག་ལང་བས་ང་ཚོ་བི་ཤ་བིལ་སྤྲིན་པ། ཕྱི་མི་ལ་ངས་གུ་མ་ཨ་ཙི་ཤ་སི་ད་ར་220་ལ་སི་ར། ཁ་སང་བེ་ལ་ཀོ་བི་ལ་གོང་ཅ་ད་ཅ་ད་ལ་ན་ཡིན་མིན། ཀམ་ནེ་བ་ག་ལ་རུ་ཤེ་དེ་ཤིང་ཡིན། ཀམ་ནེ་ག་རེ་ག་ལ་རུ་ཤེ་མ་ཀིད་ན་བ་ག་ལ་ཡིན་པ། ཅ་ད་ལ་རུ་ཅ་ད་ལ་རུ་ཤེ། ཀེ་ལ་ཉོ་གེ། ཀེ་ལ་དེ་ནང་མི་ད། ཨོ་ཀེ། ནང་ལ་ཀེ་ལ་ཅིག་ཉོ་གོ། སྤུ་གུ་ཟེར་སྤུ་གུ་ཟེར་རོ། ཆུང་ཆུང་ཅིག Stay tuned. ང་ཚོ་དགོང་དག་ཁ་ལག་ཟས་རེད། ཨ་གོ་ལ་ད། མི་གཅིག་ངས་ཨེ་ཀོན་ལ་སྒོར་མོ་2་བླུགས་ཤག་མོ་ལ་སྒོར་མོ་2་རག་ཤག་ལ་སྐྱིན་མདོག་བླུག་ངེས་དང་ང་ཚོ་སྒོར་མོ་2་བླུག་ངེས་མི་འདུག་མ་རེད་འདི་སི་ཀྲེཆ་ཀར་ཌི་ཟེར་དུས་ལྟར། ཨ་ནི་དེ་རིང་གི་སྙིང་སྡུག་ད་ག་རང་ཡིན། ད་ང་ཚོ་དགོང་དག་ཁ་ལག་ཟ་ཨ་ནི་ཐང་ཡོད་ཤག་སེམས་ཉལ་བསྡད་ཡིན། ཨ་ནི་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་stay tuned for next video. ཨ་ནི་subscribe for more video. ཨ་ནི་ཚེ་རིང་། Good night. Tata.